མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་གནས་བརྟན་ཐིག་ནག་ཡན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་རྒྱུ་ཡིན། སྨད་ཆའི་ལེའུ་68པ། རྣམ་པར་ཐར་བའི་སྒོ་གསུམ། མཚོ་འགྲམ་ནས་བྱོན་རྗེས། སྐྱ་ནར་བའི་གྲོང་དང་ཡུལ་ཡངས་པ་ཅན་སོགས་སུ་ཕེབས་ནས་སེར་སྐྱའི་གཞིར་ཞལ་གཏད་དེ་བྱོན། དེ་ནས་ཤཱཀྱའི་ཡུལ་གྱི་ས་མ་ཀམ་ཞེས་པའི་གྲོང་སྡེར་འབྱོར་སྐབས། ཁོང་གིས་གཅེར་བུ་བའི་སྟོན་པ་གཉེན་གྱི་བུ་དགོངས་པ་རྫོགས་ཏེ། ཁོ་བོའི་རྗེས་འཇུག་རྣམས་ཁ་མ་འཆམ་པར་དུམ་བུ་གཉིས་སུ་འགྱུར་བའི་གནས་ཚུལ་མཁྱེན། ཚོགས་ཁག་སོ་སོས་ཕན་ཚུན་གྱི་ལྟ་གྲུབ་སྦྲང་སྟངས་ནོར་བ་རེད་ཅེས་སྐྱོན་བརྗོད་བྱེད་ཀྱིན་ཡོད་ལ། ཕྱོགས་སོ་སོར་མི་མང་གི་རྒྱབ་སྐྱོར་ཐོབ་ཐབས་ལ་འགྲན་རྩོད་ཀྱང་བྱེད་ཀྱིན་ཡོད། ཁོང་ཚོ་དུམ་བུ་གཉིས་སུ་འགྱུར་བ་དེས། མང་ཚོགས་རྣམས་འཇིགས་དངངས་སྐྱེས་ཤིང་མགོ་འཐོམས་ཏེ་ཚེ་རྗེས་སུ་འབྲང་དགོས་པ་མ་ཤེས་པར་ལྷག་ཤཱ་རིའི་བུའི་ཉེ་གནས་དགེ་ཚུལ་གྱིན་ད་ཁོང་སྔོན་ཆད་གཉེན་གྱི་བུའི་གསུང་ཆོས་གནང་ས་པ་ཝའི་ཡུལ་དུ་སྡོད་མྱོང་ཡོད་སྟབས། ཁོང་གིས་གཅེར་བུའི་རྩོད་རྙོག་དེའི་སྐོར་ཞིབ་རྒྱས་ཤེས་ཀྱིན་ཡོད་པས། གནས་ཚུལ་དེ་ཀུན་དགའ་བོས་ཞུས་པ་ན། ཀུན་དགའ་བོས་གནས་ཚུལ་དེའི་སྐོར་ལ་ཐུགས་ཁྲལ་དང་བཅས་བཅོམ་ལྡན་འདས་ལ་ཞུས་པ། བཅོམ་ལྡན་འདས་མ་འོངས་པར་སྐུ་ཉིད་དགོངས་པ་གཞན་དོན་དུ་གཤེགས་རྗེས། འུ་ཅག་གི་དགེ་འདུན་པའི་ཁྲོད་དུ་འདི་འདྲའི་འགལ་ཟླ་མི་ཡོང་བའི་རེ་བ་བྱ་གི་ཡོད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོའི་ཕྲག་པར་ཕྱག་ཕབ་སྟེ་སྨྲས་པ། ཀུན་དགའ་བོ། ད་ལྟའི་ཆར་ང་ཚོའི་དགེ་འདུན་པའི་ཁྲོད་དུ་ངའི་གསུང་ཆོས་ཀྱི་གོ་དོན་ལ་འདི་ལྟར་རྩོད་གླེང་བྱེད་མཁན་འདུག་གམ། ཁོང་ཚོའི་ཁྲོད་ན་དྲན་པ་ཉེར་བཞག་བཞི་དང་། ཡང་དག་སྤོང་བ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་སོགས་ལ་མི་འདོད་པའི་རྩོད་གླེང་བྱེད་མཁན་འདུག་གམ་ཞེས་གསུངས་པར། ཀུན་དགའ་བོས་ཞུས་པ། མི་འདུག་ལགས། བཅོམ་ལྡན་འདས་ཀྱི་གསུང་ཆོས་སྐོར་ལ་མི་འདོད་པའི་རྩོད་པ་རྒྱག་མཁན་གྱི་དགེ་སློང་གཅིག་ཀྱང་ངས་མཐོང་མ་སོང་། ད་ལྟའི་ཆར་སྐུ་ཉིད་ང་ཚོའི་དཀྱིལ་དུ་འཚོ་གཞེས་དང་། ང་ཚོས་ཀྱང་ཉིད་ཀྱི་ཆོས་ཚུལ་ལ་སྐྱབས་སུ་སོང་སྟེ་ཐོས་བསམ་བྱེད་ཀྱིན་ཡོད་སྟབས། ང་ཚོའི་སློབ་སྦྱོང་ཡང་ཞི་མཐུན་ངང་ཡར་རྒྱས་འགྲོ་བཞིན་ཡོད་མོད། འོན་ཀྱང་སྐུ་ཉིད་མྱ་ངན་ལས་འདས་རྗེས། འདུལ་བའི་བཅའ་ཁྲིམས་སྐོར་ལ་འདོད་ཚུལ་མི་མཐུན་པ་ཡོང་སྲིད་པས། དེ་འདྲའི་སྐབས་དགེ་འདུན་པར་གོ་སྒྲིག་ཇི་ལྟར་བྱེད་དགོས། དམ་བཅའ་ཇི་ལྟར་སྤེལ་དགོས། དེ་འདྲའི་རྩོད་རྙོག་རེ་ལངས་ཚེ་མང་བོ་ཞིག་ལ་བློ་ཕམ་ཡོང་བར་ངེས་ལ་ཡིད་ཆེས་ཀྱང་བརླག་སྲིད་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ཐུགས་གསོ་དང་བཅས་སྨྲས་པ། ཀུན་དགའ་བོ། དེ་ལ་སེམས་ཁྲལ་མ་གནང་། དྲན་པ་ཉེར་བཞག་བཞི་དང་ཡང་དག་སྤོང་བ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་བཅས་ཀྱི་བརྗོད་དོན་ལ་མི་འདོད་པའི་རྩོད་པ་བྱུང་ན། དངོས་འབྲེལ་སེམས་ཁྲལ་གྱི་གཞི་ཡིན་པ་ལས། དེ་མིན་འདུལ་ཁྲིམས་ཀྱི་བྱེད་སྒོ་ཕྲན་ཚེགས་འགའ་རེ་དང་། དགེ་འདུན་པའི་སྒྲིག་འཛུགས་བཟོ་སྟངས། དམ་བཅའི་ཁྱབ་སྤེལ་བྱེད་སྟངས་སོགས་ཀྱི་སྐོར་ནས། རྩོད་རྙོག་ཆུང་ངུ་རེ་ལངས་པར་སེམས་ཁྲལ་གནང་དགོས་དོན་གང་ཡང་མེད། ཅེས་ནན་གྱིས་གསུངས་ན་ཡང་ཀུན་དགའ་བོར་ཐུགས་ཡིད་ཚིམ་པ་ཞིག་བྱུང་མེད། རྒྱུ་མཚན་ནི། ཉེ་ཆར་ཡངས་པ་ཅན་དུ་དགེ་སློང་ལེགས་པའི་སྐར་མ་དེ་སྔོན་ཆད་བཅོམ་ལྡན་འདས་ཀྱི་ཉེ་གནས་ཞུ་མྱོང་མཁན་ཁོ་སྒེར་གྱི་གནད་དོན་ཞིག་གིས་ཡིད་མ་རངས་ཏེ། དགེ་འདུན་གྱི་སྡེ་གཡུགས་ནས་ཕྱིན་པར་མ་ཟད། ཁོས་གཏམ་གླེང་བྱེད་སྐབས་སོགས་སུ། དགེ་སློང་གོའུ་ཏ་མར་མི་དཀྱུས་མ་ཞིག་ལས་ལྷག་པའི་ཡོན་ཏན་དམིགས་བསལ་གང་ཡང་མེད་ཀྱང་། གོའུ་ཏ་མའི་གསུང་ཆོས་དེས་སྤྱི་ཚོགས་ཁྱོན་ཡོངས་ལ་འགན་མི་འཁུར་བར། རང་ཉིད་གཅིག་པུར་ཐར་བ་ཐོབ་ཆེད་ཁོ་ན་གསུང་གི་ཡོད། ཅེས་སོགས་བཤད་དེ། སངས་རྒྱས་དང་དགེ་འདུན་ལ་མངོན་གསལ་ཁ་གསལ་གྱིས་སྐྱོན་བརྗོད་བྱས་པ་སོགས། རྙོག་ཟིང་བཟོ་བའི་ས་བོན་ངན་པ་འདེབས་ཀྱིན་ཡོད། བཙུན་པ་ཤཱ་རིའི་བུས་ཀུན་དགའ་བོའི་ཐུགས་ཁྲལ་གནང་ཡུལ་མཁྱེན་གྱིན་ཡོད་སྟབས། ཁོང་གིས་ཀྱང་གནས་ཚུལ་དེའི་སྐོར་ཞུས། ད་དུང་ཀུན་དགའ་བོས། ལྷས་བྱིན་གྱི་སྣེ་ཁྲིད་འོག་རྒྱལ་པོའི་ཁབ་ཏུ་དགེ་འདུན་པ་འགས་གསང་བའི་སྒོ་ནས། བཅོམ་ལྡན་འདས་ལ་འབྲེལ་ཐག་བཅད་དེ། དགེ་འདུན་གྱི་སྡེ་གསར་བ་འཛུགས་འདོད་ཀྱིས་འབད་བརྩོན་བྱེད་བཞིན་པའང་མཁྱེན་གྱིན་ཡོད། ལྷས་བྱིན་གྱིས་དེ་འདྲའི་ལས་ཀ་མ་རུང་བ་བྱེད་ཀྱིན་ཡོད་ན་ཡང་། ད་དུང་དགེ་སློང་འཇོན་ནུས་ལྡན་པ་སྟེ། དཔེར་ན་གོ་ཀ་ལི་ཀ་དང་། གོ་ཏ་མོ་ར་ཀ་ཏི་ས། ཁ་མདའ་འདེགས་པའི་བུ། རྒྱ་མཚོའི་བྱིན་སོགས་ཀྱིས་ལྷས་བྱིན་ལ་མཐུན་འགྱུར་མཉམ་ལས་བྱེད་ཀྱིན་ཡོད། སྤྱིར་བཏང་ལྷས་བྱིན་ལ་མཚོན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་བུ་རིག་རྩལ་མཆོག་ཏུ་ཡངས་པ་ཞིག་དང་། འཇོན་ནུས་ལྡན་པའི་བསླབ་པ་རྒན་གྲས་ཤིག་ཡིན་སྟབས། ཤཱ་རིའི་བུས་མང་ཚོགས་མདུན་དུ་ལྷས་བྱིན་ལ་བསྟོད་བསྔགས་ཡང་ཡང་གནང་མྱོང་བར་མ་ཟད། ཁོང་གི་མཆེད་གྲོགས་ཉེ་ཤོས་ཤིག་ཏུ་ཡང་བརྩི་གི་ཡོད། ཀུན་དགའ་བོས་ལྷས་བྱིན་གྱིས་བཅོམ་ལྡན་འདས་ལ་དེ་འདྲའི་ཕྲག་དོག་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ཤེས་ཀྱིན་མེད། ཀུན་དགའ་བོས་གནས་ཚུལ་དེ་དག་ད་དུང་སུས་ཀྱང་བཅོམ་ལྡན་འདས་ལ་ཞུས་མེད་པ་མཁྱེན་གྱིན་ཡོད་སྟབས། མི་རིང་བར་གནས་ཚུལ་ཐབས་སྡུག་དེ་ཁོ་རང་གིས་བཅོམ་ལྡན་འདས་ལ་ཞུ་དགོས་ཁེལ་གྱི་རེད་སྙམ་པའི་འཚེར་སྣང་ཞིག་གིས་སེམས་པ་མནན་ཡོད། ལོ་རྗེས་མར་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལ་བཞུགས་སླད་མཉན་ཡོད་དུ་ཕེབས་ཏེ་རྒྱལ་བྱེད་ཚལ་དུ་བཞུགས་ཤིང་ཆོས་ཀྱི་ཕྱག་རྒྱའི་མདོ་གསུངས་སོ། དེ་ལྟར་བཅོམ་ལྡན་འདས་ཀྱིས་སྨྲས་པ། དེ་རིང་ངས་ཁྱེད་ཚོ་ཞུ་རྒྱུའི་བརྗོད་བྱ་འདི་ཆེས་ངོ་མཚར་བའི་ཆོས་ཚུལ་ཞིག་ཡིན་པས་ན། ཁྱེད་ཅག་གིས་སེམས་མི་འཁྲུག་ཅིང་ཞི་བའི་ངང་ལེགས་པར་གསན་ཏེ་ཡིད་ལ་འཛིན་ཕྱིར། སེམས་ཀྱི་རྣམ་རྟོག་ཐམས་ཅད་སྤོང་བ་སེམས་ཁམས་སྟོང་བར་བཟོས་ཤིག་དགེ་སློང་དག་ཆོས་ཀྱི་ཕྱག་རྒྱ་འགའ་ནི་ཆོས་ཚུལ་ངོ་མའི་རྟགས་སུ་ངེས་ཤིང་། ངས་གང་ཞིག་ཞུས་པའི་ཆོས་ཚུལ་མཐའ་དག་ལ། རྣམ་པར་ཐར་བའི་སྒོ་སྟོང་པ་ཉིད་དང་། རྣམ་པར་ཐར་བའི་སྒོ་སྨོན་པ་མེད་པ། རྣམ་པར་ཐར་བའི་སྒོ་མཚན་མ་མེད་པ་བཅས་ཆོས་ཀྱི་ཕྱག་རྒྱ་གསུམ་པོ་འདི་ངེས་པར་ལྡན་ཡོད། ཁྱད་ཆོས་འདི་གསུམ་ནི་ཐར་བ་འཛིན་པའི་སྒོ་ཆེན་གསུམ་ཡིན་པས་ན། ཕྱག་རྒྱ་འདི་གསུམ་ལ་རྣམ་ཐར་སྒོ་གསུམ་ཞེས་བརྗོད། དགེ་སློང་དག་ཕྱག་རྒྱ་དང་པོ་ནི་རྣམ་པར་ཐར་བའི་སྒོ་སྟོང་པ་ཉིད་ཡིན་ཞིང་། སྟོང་པ་ཉིད་ཅེས་པའི་དོན་ནི་ཆོས་དེ་མེད་ཅེས་པའི་དོན་མ་ཡིན་པར། ཆོས་དེ་རང་དབང་དུ་མི་གནས་ཤིང་། ཕུང་པོ་ལས་དོན་གཞན་གྱི་བདག་ཏུ་གྲུབ་པས་སྟོང་པའོ་ཞེས་པའི་དོན་ནོ། ཁྱེད་ཅག་གིས་མཁྱེན་གསལ་ལྟར། ཡོད་པ་ཉིད་དུ་ཡིད་རྟོག་པ་དང་མེད་པ་ཉིད་དུ་ཡིད་རྟོག་པ་གཉིས་ཀ་ནོར་བ་ཡིན། མདོར་ན་ཆོས་ཐམས་ཅད་ཕན་ཚུན་གཅིག་ལ་གཅིག་བརྟེན་དུ་གནས་པ་སྟེ། འདི་ཡོད་པས་ན་དེ་ཡོད་ལ། འདི་མེད་པས་ན་དེ་ཡང་མེད། དེ་སྐྱེ་བའི་ཕྱིར་འདི་སྐྱེ་ལ། དེ་འགག་པའི་ཕྱིར་འདི་ཡང་འགག་འགྲོ་བའི་ཕྱིར་ན། སྟོང་པ་ཉིད་ཀྱི་རང་བཞིན་ནི། འཇིག་རྟེན་འབྲེལ་བར་འབྱུང་བའི་རང་བཞིན་ནོ། དགེ་སློང་དག་ཇི་ལྟར་བྱས་ཏེ་ཆོས་ཐམས་ཅད་ཆོས་རེ་རེའི་ནང་དུ་ཡོད་པ་དང་། ཆོས་རེ་རེ་ནས་ཆོས་ཐམས་ཅད་ཀྱི་ནང་དུ་ཡོད་པ་རྟོགས་སླད། ཆོས་ཐམས་ཅད་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ལ་སོམས་དང་། ཆོས་གཅིག་ལ་མ་ལྟོས་པར། ཆོས་ཐམས་ཅད་གནས་ཐབས་གཏན་ནས་མེད། ཁྱེད་ཅག་གིས་གཟུང་བ་ཡུལ་གྱི་ཁམས་དྲུག་དང་། རྟེན་དབང་པོའི་ཁམས་དྲུག་བརྟེན་པ་རྣམ་ཤེས་ཀྱི་ཁམས་དྲུག་བཅས་ཁམས་18་ལ་སོམས་དང་། དེ་བཞིན་གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཅས་ཕུང་པོ་ལྔ་ལ་སོམས་དང་། ཁྱེད་ཅག་གིས་ཆོས་གང་ཡང་རུང་བ་ཞིག་དང་། ཕུང་པོ་གང་ཡང་རུང་བ་ཞིག་རང་དབང་དུ་གནས་མི་ཐུབ་པ་མཐོང་ཐུབ། རང་ཉིད་གནས་པ་དེ་ཆོས་ཐམས་ཅད་ལ་ཕན་ཚུན་བརྟེན་ཅིང་འབྲེལ་ཡོད། ནམ་ཞིག་ཁྱེད་ཅག་གིས་དེའི་ཚུལ་ལེགས་པར་མཐོང་བ་ན། ཆོས་ཐམས་ཅད་ཀྱིས་སྟོང་པའི་རང་བཞིན་མཐོང་ཐུབ་ཅིང་། ཆོས་ཐམས་ཅད་ཀྱིས་སྟོང་པའི་རང་བཞིན་མཐོང་བ་ན། ཁྱེད་ཅག་ཆོས་གང་ཡང་རུང་བའི་རྗེས་སུ་མི་སྙེག་ལ། ཆོས་གང་ཡང་རུང་བ་ལས་བྲོས་འགྲོ་བ་ཡང་མི་སྲིད། དེ་ལྟར་བྱུང་ན། ཁྱེད་ཅག་ཆོས་ཐམས་ཅད་དང་འབྲེལ་བའི་འདོད་ཆགས་དང་གཡུལ་འགྱེད་དང་ཕྱོགས་ལྷུང་སོགས་ཀྱི་རྣམ་རྟོག་ལས་རྣམ་པར་རྒྱལ་ཐུབ། སྟོང་པ་ཉིད་ཀྱི་རང་བཞིན་ལ་སྒོམ་སྒྲུབ་བྱེད་པ་དེས། ཐར་བའི་སྒོ་ཆེན་དང་པོ་དེ་འབྱེད་ཀྱིན་ཡོད་པས་ན། རྣམ་པར་ཐར་བའི་སྒོ་སྟོང་པ་ཉིད་འདི་ལ་རྣམ་པར་ཐར་བའི་སྒོ་དང་པོ་ཞེས་པའོ། དགེ་སློང་དག་དེ་བཞིན་ཕྱག་རྒྱ་གཉིས་པ་ནི་མཚན་མ་མེད་པ་དེ་ཡིན། མཚན་མ་མེད་པ་ཞེས་པའི་དོན་ནི་ཚོར་བ་དང་གཡུལ་འགྱེད་ཀྱི་འདུ་ཤེས་ལས་རྣམ་པར་གྲོལ་བའི་དོན་ཡིན། སྐྱེ་བོ་རྣམས་ཀྱིས་ཆོས་ཐམས་ཅད་ཀྱི་སྟོང་པའི་རང་བཞིན་དང་རྟེན་འབྲེལ་གྱི་གནས་ལུགས་ལ་ལྟ་མ་ཐུབ་སྐབས། ཁོང་ཚོས་ཆོས་ཐམས་ཅད་རང་དབང་བ་དང་ཚུགས་ཐུབ་ཏུ་གྲུབ་པ་སྟེ། གང་ལ་ཡང་མ་ལྟོས་པའི་རང་དབང་ཁེར་རྐྱང་དུ་གྲུབ་པ་ཞིག་ལ་ངོས་འཛིན་བྱེད། ལྟ་སྟངས་འདི་ནི་དཔེར་ན། འདུ་ཤེས་ཀྱི་རལ་གྲི་དེས་དངོས་པོའི་གནས་ལུགས་དུམ་བུ་དུམ་བུར་གཏུབ་པ་དང་གཉིས་སུ་མེད་སྟབས། དེས་དངོས་པོའི་གནས་ཚུལ་གྱི་རང་བཞིན་ངོ་མ་མཐོང་བ་ལ་གེགས་བྱེད། དགེ་སློང་དག་ཆོས་ཐམས་ཅད་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ཅིང་འབྲེལ་བ་སྟེ། འདི་ཡི་ནང་དུ་དེ་ཡོད་པ་དང་། དེ་ཡི་ནང་དུ་འདི་ཡོད་པ་དང་། གཅིག་གི་ནང་དུ་ཐམས་ཅད་ཡོད་ཅེས་པ་སོགས་ནི། རྟེན་འབྲེལ་དང་ལྟོས་གྲུབ་བྱེད་པའི་བརྡ་ཆད་དེའི་གོ་དོན་ཡིན། དེ་ཡི་ནང་དུ་འདི་ཡོད། འདི་ཡི་ནང་དུ་དེ་ཡོད། འདི་ཕ་གི་རེད། ཕ་གི་འདི་རེད། ཅེས་པའི་ལྟ་སྟངས་སོགས་ལ་ཞིབ་ཏུ་སོམས་དང་། ང་ཚོའི་སྤྱིར་བཏང་གི་བསམ་ཚུལ་དེ་དག་ནོར་འཁྲུལ་གྱིས་ཁེངས་པ་ཞིག་ཡིན་པ་མཐོང་ཐུབ། ཚོར་བའི་མིག་དེས་ཤེས་རབ་ཀྱི་མིག་གིས་མཐོང་བ་ལྟར། གསལ་བོ་དང་མ་འཁྲུལ་བར་མཐོང་མི་ཐུབ། ཚོར་བའི་མིག་གིས་ཐག་ཁྲ་སྦྲུལ་དུ་འཛིན་ན་ཡང་། ཤེས་རབ་ཀྱི་མིག་གིས་ཐག་ཁྲ་སྦྲུལ་དུ་མི་འཁྲུལ་བར། ཐག་ཁྲའི་རང་བཞིན་ངོ་མ་དེ་མཐོང་ཐུབ། དགེ་སློང་དག་དཔེར་ན་བསམ་བློའི་འཛིན་སྟངས་དེ་ཡོད་པ་ཉིད་དང་མེད་པ་ཉིད་དང་སྐྱེ་བ་དང་འཆི་བ་དང་ གཅིག་དང་དུ་མ་དང་མངོན་པ་དང་མི་མངོན་པ་དང་། འོང་བ་དང་འགྲོ་བ་དང་། གཙང་བ་དང་། བཙོག་པ་དང་། འཕེལ་བ་དང་། འགྲིབ་པ་ཟེར་བ་སོགས་ཐམས་ཅད་ཚོར་བ་དང་འདུ་ཤེས་ཀྱིས་སྒྲོ་བཏགས་པ་ཙམ་ཡིན། ཆ་རྐྱེན་གང་མེད་པར་དོན་དམ་པའི་དབང་དུ་བྱས་ཏེ་བལྟས་ན། དངོས་ཡོད་བདེན་པའི་རང་བཞིན་དེ་དེ་ལྟ་བུའི་རྣམ་རྟོག་གི་བཙོན་ཁང་དུ་མི་ཚུད་པས། ཆོས་ཐམས་ཅད་ལ་མཚན་མ་མེད་པ་ཞེས་ཟེར་རོ། དེས་ན་ཡོད་པ་ཉིད་དང་མེད་པ་ཉིད་དང་། སྐྱེ་བ་དང་། འཆི་བ་དང་། གཅིག་དང་། དུ་མ་དང་། མངོན་པ་དང་། མི་མངོན་པ་དང་། འོང་བ་དང་། འགྲོ་བ་དང་། གཙང་བ་དང་། བཙོག་པ་དང་། འཕེལ་བ་དང་། འགྲིབ་པ་སོགས་ཀྱི་རྣམ་རྟོག་ལས་གྲོལ་སླད། སྒོམ་སྒྲུབ་ཚུལ་བཞིན་གྱིས་ཤིག་དང་། ཐར་བའི་གོ་འཕང་ཐོབ་ཐུབ་བོ། དགེ་སློང་དག། ཕྱག་རྒྱ་གསུམ་པ་ནི་དམིགས་པ་མེད་པ་དེ་ཡིན་ཞིང་། དམིགས་པ་མེད་པ་ཞེས་པའི་གོ་དོན་ནི། གང་གི་ཡང་རྗེས་སུ་མི་སྙེག་པ་ལ་ཟེར། ཅིའི་ཕྱིར་ཞེ་ན། དུས་རྒྱུན་མི་རྣམས་ཀྱིས་ཆོས་གཅིག་སྤང་ཕྱིར། ཆོས་གཞན་གྱི་རྗེས་སུ་སྙེག། དཔེར་ན། དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཕྱིར། རྒྱུ་ནོར་གྱི་རྗེས་སུ་སྙེག་པ་ལྟ་བུ། ཆོས་ཉམས་སུ་ལེན་པ་བས་ཐར་བ་ཐོབ་ཕྱིར་དུ། སྐྱེ་འཆི་འགོག་པར་བྱེད། གལ་ཏེ་ཆོས་ཐམས་ཅད་རེ་རེ་ནས་ཕན་ཚུན་ཆོས་དེ་ཉིད་ཡིན་ན། ཅིའི་ཕྱིར་ཆོས་གཞན་ཞིག་ཐོབ་ཆེད་ཆོས་གང་ཡང་རུང་བའི་རྗེས་སུ་སྙེག། སྐྱེ་འཆིའི་ནང་དུ་ཐར་བ་ཡོད་ལ། ཐར་བའི་ནང་དུ་ཡང་སྐྱེ་འཆི་ཡོད་པ་སྟེ། མྱང་འདས་དང་སྐྱེ་འཆི་གཉིས་དོན་དམ་དུ་གཉིས་སུ་མེད་པ་ཡིན། གལ་ཏེ་ཁྱེད་ཅག་གིས་མྱང་འདས་ཐོབ་ཕྱིར་སྐྱེ་འཆི་སྤང་གི་ཡོད་ན། ཁྱེད་ཚོས་ད་དུང་ཆོས་ཐམས་ཅད་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་རྟོགས་མེད་པའི་རྟགས་ཡིན། དེའི་ཕྱིར་ན། ཁྱེད་ཅག་གིས་ཆོས་རྣམས་ཀྱི་དམིགས་པ་མེད་པའི་རང་བཞིན་རྟོགས་མེད་པས། རང་དང་གཞན་གྱི་རྗེས་སུ་སྙེག་པའམ། ཡང་ན། དེ་ལས་བྲོས་འགྲོ་བ་སོགས་ཡོངས་སུ་སྤོང་ཕྱིར། དམིགས་པ་མེད་པའི་ཏིང་ངེ་འཛིན་སྒོམས་ཤིག། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞེས་པ་འདི། འུ་ཅག་གི་ཕྱི་རོལ་དུ་ཡོད་པ་ཞིག་མིན་པས་ན། ང་ཚོས་རང་ཉིད་ཀྱི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་འཚོལ་བའི་མིག་འབྱེད་དགོས། སེམས་ཅན་ཐམས་ཅད་ཀྱི་ནང་རོལ་ན་མཁྱེན་པའི་ཡེ་ཤེས་ཀྱི་རང་བཞིན་ཡོད་པས། ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཕྱི་རོལ་ནས་འཚོལ་མི་དགོས་པར། སོ་སོ་རང་ངོས་ནས་མཁྱེན་པའི་རང་མདངས་སྤྲོ་ཐུབ་ན། དེ་འཕྲལ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་ཐུབ་བོ། དགེ་སློང་དག། ཐ་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་གིས་མཚོན། སྣང་སྲིད་ཀྱི་ཆོས་གང་ཡིན་ཡང་། ཁྱེད་ཅག་གི་རྣམ་ཤེས་ལ་མ་བརྟེན་པར་རང་དབང་དུ་གནས་པ་ཞིག་མེད་པས། དེ་དག་སོ་སོའི་ཕྱི་རོལ་ནས་འཚོལ་མི་དགོས། རྣམ་པར་ཤེས་པའི་ཡུལ་དེ་ཡང་རྣམ་པར་ཤེས་པ་ལ་མ་བརྟེན་པར་རང་དབང་དུ་གནས་མི་ཐུབ་པ་དྲན་པར་གྱིས། མདོར་ན་ཚངས་པ་དང་མྱང་འདས་ཐར་བ་སོགས་ཆོས་གང་གི་ཡང་རྗེས་སུ་སྙེག་མི་དགོས་པ་ཞིག་སྟེ། དེ་ནི་དམིགས་པ་མེད་པ་ཞེས་པའི་དོན་ནོ། ཁྱེད་ཅག་གིས་འཚོལ་དགོས་པ་དེ་སོ་སོ་རང་ཉིད་ཡིན། དེ་ལྟའི་དམིགས་པ་མེད་པ་ཞེས་པ་ནི་ངོ་མཚར་བའི་སྒོ་མོ་ཞིག་སྟེ། ཐར་བའི་སར་ཁྲིད་པར་བྱེད་པས་ན། དེ་ལ་རྣམ་པར་ཐར་བའི་སྒོ་གསུམ་པ་ཞེས་ཟེར་རོ། དགེ་སློང་དག། འདི་ནི་ཁྱེད་ཀྱིས་ཕྱག་རྒྱ་ཞེས་པའི་གདམས་པ་སྟེ། རྣམ་ཐར་སྒོ་གསུམ་གྱི་ཆོས་ཚུལ་ཡིན། རྣམ་པར་ཐར་བའི་སྒོ་གསུམ་ནི་ཆེས་ངོ་མཚར་ཞིང་། ཁྱད་པར་དུ་འཕགས་པ་ཞིག་ཡིན་པས་ན། ཁྱེད་ཅག་གིས་འདིའི་ཚུལ་དང་མཐུན་པར་སྙིང་ཁོང་རུས་པའི་གཏིང་ནས་སློབ་སྦྱོང་དང་ཉམས་སུ་བླངས་ན་ཐར་བའི་གོ་འཕང་ངེས་པར་ཐོབ། ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་དེ་གསུངས་རྗེས་ཤཱ་རིའི་བུར་ཡར་བཞེངས་ཏེ་བཅོམ་ལྡན་འདས་ལ་ཕྱག་འཚལ་བར། དགེ་འདུན་པ་ཚང་མས་ཤཱ་རིའི་བུས་ཇི་ལྟར་གནང་བ་བཞིན་བཀའ་དྲིན་ལེགས་གསོལ་མཚོན་ཕྱིར་གུས་ཕྱག་ཕུལ། དེ་ནས་ཤཱ་རིའི་བུས་དགེ་འདུན་པའི་ཚོགས་ལ་སང་ཉིན་མདོ་སྡེའི་སྐོར་ལ་སློབ་སྦྱོང་བྱེད་པར་དམིགས་བསལ་གྱི་ཚོགས་ཐུན་ཞིག་གོ་སྒྲིག་བྱ་གི་ཡིན་ཞེས་གསལ་བསྒྲགས་གནང་། ཁོང་གིས་མདོ་འདི་ཆེས་ཟབ་ཅིང་བརླིང་བ་ཞིག་ཡིན་པར་བརྟེན། ངེས་པར་དུ་འབད་བརྩོན་ཆེན་པོས་སློབ་སྦྱོང་དང་ཉམས་སུ་བླངས་ཏེ་རྟོགས་ཐུབ་པར་བྱེད་དགོས་ཞེས་གསུངས། ཁྱེའུ་བཀྲ་ཤིས་ཀྱིས་མདོ་འདི་འདྲ་སྔ་ལོར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་སྟོང་ཉིད་ཀྱི་མདོ་དང་འབྲེལ་ཆེ་བ་དང་། བཅོམ་ལྡན་འདས་ཀྱིས་རང་གི་སློབ་བུ་ཚོར་ཐོག་མར་ལས་སླ་ས་ནས་གསུངས་ཏེ། ག་ལེར་ཕྲ་མོ་དང་གཏིང་ཟབ་སར་ཁྲིད་ནས་སློབ་སྟོན་གནང་གི་ཡོད་པ་རྟོགས། མ་ཟད་ཁོང་གིས་གསུང་ཆོས་གྲུབ་རྗེས་འོད་སྲུང་ཆེན་པོ་དང་ཤཱ་རིའི་བུ། གང་པོ། མོའུ་འགལ་གྱི་བུ་སོགས་ཀྱི་ཞལ་ནས་དགའ་སྤྲོའི་འོད་མདངས་འཚེར་བཞིན་པ་གཟིགས། ཁྱེའུ་བཀྲ་ཤིས་ཀྱིས་ལོ་སྔོན་མར་བཅོམ་ལྡན་འདས་ཀྱིས་སྟོང་ཉིད་ཀྱི་མདོ་གསུང་སྐབས། དགེ་འདུན་པས་བཙུན་པ་ཤཱ་རིའི་བུས་ཇི་ལྟར་གནང་བ་བཞིན་ཕྱག་འཚལ་བའི་སྐོར་རྣམས་ཡིད་ལ་དྲན་པས། ཁོང་གིས་བླ་སློབ་བར་གྱི་དད་པ་དང་དམ་ཚིག་ནི་ཅི་འདྲའི་ཟབ་མོ་ཞིག་རེད་ཨང་སྙམ་མོ། ཕྱི་ཉིན་ཉིན་གུང་ཙམ་ལ། དགེ་སློང་ཡ་མེ་ལི་དང་ཏེ་ཀིལ་རྣམ་གཉིས་བཅོམ་ལྡན་འདས་ཀྱི་གཟིམ་ཤག་ཏུ་བསྐྱལ། ཁོང་གཉིས་ནི་བྲམ་ཟེའི་རིགས་རྒྱུད་ནས་འཁྲུངས་ཤིང་། གནའ་བོའི་རྩོམ་རིག་དང་སྐད་བརྡ་རིག་པར་སྙན་གྲགས་ཆེས་ཆེར་རྒྱས་པ་གཉིས་ཡིན། ཁོང་གཉིས་ཀྱིས་གསུང་རབ་ངག་སྐྱོར་གནང་ཚེ། གསུང་ངག་ནི་དྲིལ་བུའི་སང་སྒྲ་ཇི་བཞིན་གསལ་ཞིང་དྭངས་ལ། རྔ་སྒྲ་ལྟར་སྦུར་སྒྲ་ལྡན་པ་ཞིག་ཡིན། ཁོང་རྣམ་གཉིས་ཀྱིས་བཅོམ་ལྡན་འདས་ལ་ཕྱག་འཚལ་ཞིང་སར་བཞུགས་རྗེས། དགེ་སློང་ཡ་མེ་ལི་ཡིས་ཞུས་པ། བཅོམ་ལྡན་འདས། ངེད་གཉིས་ཀྱིས་སྐུ་ཉིད་ལ་དམ་པའི་ཆོས་འཆད་སྤེལ་བྱེད་པའི་སྐད་ཡིག་གི་སྐོར་ནས་བསམ་ཚུལ་ཞིག་འབུལ་འདོད་ཡོད། བཅོམ་ལྡན་འདས། སྐུ་ཉིད་ཀྱིས་རྒྱུན་དུ་གསུང་ཆོས་ཁག་མ་ག་དྷའི་སྐད་དུ་གསུང་གི་ཡོད་ན་ཡང་། མ་ག་དྷའི་སྐད་འདི་དགེ་སློང་མང་བོ་ཞིག་གི་ཡུལ་སྐད་མིན་པ་དང་། ཡུལ་ལུང་གི་མི་མང་གིས་མ་ག་དྷའི་ཡུལ་སྐད་གོ་གི་མེད་པར་བརྟེན། དགེ་སློང་ཚོས་སོ་སོའི་ཡུལ་སྐད་དུ་ཕར་བསྒྱུར་གྱིན་ཡོད། ངེད་གཉིས་ལ་མཚོན་ན། རབ་ཏུ་མ་བྱུང་གོང་སྐད་ཡིག་མང་བོར་སྦྱོང་བ་བྱེད་རྒྱུའི་གོ་སྐབས་ཐོབ་ཡོད་པས། ངེད་གཉིས་ཀྱིས་ཉམས་ཞིབ་བྱས་པ་བརྒྱུད། ཉིད་ཀྱིས་ཟབ་ཅིང་བརླིང་བའི་གསུང་ཆོས་ཀྱི་གདམས་པ་དེ་དག་ས་གནས་སོ་སོའི་ཡུལ་སྐད་དུ་བསྒྱུར་སྐབས། ནོར་འཛོལ་ཤོར་གྱིན་འདུག། དེར་བརྟེན་ངེད་གཉིས་ཀྱིས་ཉིད་ཀྱི་གསུང་ཆོས་ཧྲིལ་བོ་སྡེབ་སྦྱོར་ཚད་ལྡན་ཡིན་པའི་རིག་བྱེད་ཀྱི་སྐད་ཡིག་ཏུ་བསྒྱུར་ཆོག་པའི་ཆོག་མཆན་ཞུ་གི་ཡོད། གལ་ཏེ་དགེ་འདུན་པ་ཚང་མས་སློབ་སྦྱོང་དང་སློབ་ཁྲིད་ཐམས་ཅད་སྐད་ཡིག་གཅིག་གི་ནང་དུ་གནང་ཐུབ་ན། འཁྱོག་བཤད་དང་ནོར་འཛོལ་ཚང་མ་རང་བཞིན་གྱིས་འགག་འགྲོ་ཞེས་ཞུས་པར། བཅོམ་ལྡན་འདས་ཡུད་ཙམ་ཁུ་སིམ་མེར་བཞུགས་ཏེ་སྨྲས་པ། ཁྱེད་གཉིས་ཀྱི་དགོངས་འཆར་ལྟར་གནང་ན་ཕན་ཐོགས་མི་འདུག། དམ་པའི་ཆོས་ཞེས་པ་ནི། ད་ལྟའི་ལག་ལེན་ལ་དངོས་སུ་གནས་པ་ཞིག་ཡིན་པས། གཞུང་འདི་དག་གི་ཚིག་འབྲུ་རྣམས་མང་ཚོགས་ཀྱི་ཉིན་རེའི་འཚོ་བའི་ཁྲོད་བཀོལ་སྤྱོད་ཐུབ་པ་ཞིག་ངེས་པར་དུ་ཡིན་དགོས། ངས་ཞུས་པའི་གདམས་པ་འདི་དག་མཁས་པ་འགས་བཀོལ་སྤྱོད་བྱེད་བཞིན་པའི་སྐད་ཡིག་ཅིག་ཏུ་བསྒྱུར་རྒྱུ་ང་ལ་འདོད་པ་མེད། ཡ། ཡ་མེ་ལི་དང་ཏེ་ཀིལ། ངའི་སྐྱ་སེར་སུ་ཞིག་ཡིན་ན་ཡང་། སོ་སོའི་སྐད་ཡིག་ཏུ་དམ་པའི་ཆོས་ལ་འཆད་ཉན་དང་ཉམས་ལེན་བྱེད་ཐུབ་ན་སྙམ་གྱིན་ཡོད། དེ་ལྟར་བྱུང་ན། དམ་པའི་ཆོས་འདི་ལེགས་པར་གནས་ཐུབ་པ་དང་། ཐམས་ཅད་འཇུག་བདེ་བའི་གོ་སྐབས་ཤིག་ཀྱང་ཡོང་གི་རེད། དམ་པའི་ཆོས་ཞེས་པ་ནི། མི་ཚེ་འདི་དང་ངེས་པར་འབྲེལ་དགོས་པ་མ་ཟད། ས་གནས་སོ་སོའི་རིག་གཞུང་དང་ཡང་འབྲེལ་དགོས། ཞེས་གསུངས་པར། དགེ་སློང་རྣམ་གཉིས་ཀྱིས་བཅོམ་ལྡན་འདས་ཀྱི་དགོངས་པ་རྟོགས་ཏེ་ཕྱག་འཚལ་ནས་ཞལ་གྱེས་སོ།